རེས་གཟའ་མིག་དམར་གྱི་སྲིད་འཛིན་བགྲོ་གླེང་མཐའ་མཇུག་ཏུ་ཆབ་སྲིད་ཚོགས་པ་ཆེ་ཁག་གཉིས་ཀྱི་འོས་མི་གིས་འོས་བསྡུའི་གྲུབ་འབྲས་རང་དབང་ཅན་གྱི་ར་སྤྲོད་མ་བྱས་ཀྱི་བར་རྒྱལ་ཁ་ཐོབ་པའི་གསལ་བསྒྲགས་གཡོལ་རྒྱུ་ཡིན་པའི་སྐོར་བཀའ་འདྲི་ཞུས་པའི་སྐབས། དམངས་གཙོ་ཚོགས་པའི་འོས་མི་ཇོ་བྷའི་ཌེན་གྱིས་མོས་མཐུན་གནང་འདུག། Once the winner is declared after all འོས་ཤོག་ཆ་ཚང་གྲངས་བཤེར་བྱས་པའི་རྗེས་རྒྱལ་ཁ་ཐོབ་མཁན་དེ་གསལ་བསྒྲགས་བྱེད་པའི་སྐབས། དེ་ནི་ལས་དོན་མཐའ་མ་དེ་ཡིན་པ་དང་། གལ་སྲིད་དེ་ང་ཡིན་པ་ན་ཡག་པོ་རེད། གལ་སྲིད་དེ་ང་མིན་པ་ཡིན་ན་གྲུབ་འབྲས་དེར་ངས་རྒྱབ་སྐྱོར་བྱ་རྒྱུ་ཡིན། འོན་ཀྱང་སྲིད་འཛིན་ཀྲམ་གྱིས་སྦྲག་ཐོག་འོས་ཤོག་དེ་ནས་གཞི་རྒྱ་ཆེ་བའི་གཡོ་ཟོལ་ཡོང་རྒྱུའི་གཞི་རྩ་མེད་པའི་ཉེས་འཛུགས་ཡང་ཡང་དང་ངེས་གསལ་མེད་པའི་བརྗོད་ཚིག་དེ་ཡིས་འོས་བསྡུ་ལ་འགོག་རྐྱེན་བཟོ་རྒྱུ་ཡིན་པ་རེད། 100% on board, but if I see ངས་100%རྒྱབ་སྐྱོར་ཡོད། འོན་ཀྱང་འོས་ཤོག་སྟོང་ཕྲག་མང་པོ་རྫུན་བཟོས་བྱས་པ་ངས་མཐོང་བ་ཡིན་ན་དེར་ངས་མོས་མཐུན་བྱ་རྒྱུ་མིན། དེ་ལྟར་ཡིན་ནའང་ཀྲམ་གྱི་དབུས་ཞིབ་དཔྱོད་ལས་ཁང་གི་ངེས་སྟོན་པ་ཁྲི་སི་ཊོ་ཕར་རེ་གིས་ལོ་འདིར་སྦྲག་ཐོག་ནས་འོས་ཤོག་འཕེན་མཁན་རྫུན་མ་ཧ་ཅང་མང་པོ་ཡོད་པའི་དཔང་རྟགས་མེད་པའི་སྐོར་གསུངས་འདུག། བསམ་ཚུལ་བསྡུ་ལེན་ནང་རྗེས་སུ་ཡོད་པའི་ཀྲམ་གྱིས་གལ་སྲིད་ཁོང་མ་ཐོབ་པ་ཡིན་ན་སྦྲག་ཐོག་ནས་འོས་ཤོག་རྩོད་ལེན་བྱ་རྒྱུར་ཁོང་གིས་འོས་བསྡུའི་དྲིལ་བསྒྲགས་ཀྱི་ཁྲིམས་ཀྱི་རྩོད་ལེན་གནང་རྒྱུའི་བརྡ་སྟོན་གནང་འདུག། རྩོད་ལེན་དེ་ཡི་མཐའ་མ་དབུས་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་བྱ་རྒྱུ་ཆགས་རྒྱུ་ཡིན་པ་རེད། དེའི་བར་ན་འདས་གྲོངས་སུ་གྱུར་བའི་དབུས་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གིན་སི་བྷག་གི་རྗེས་ཚབ་ཏུ་ཁྲིམས་དཔོན་ཨེ་མི་ཁོ་ནི་བསྐོ་གཞག་ཡོང་རྒྱུར་སྲིད་འཛིན་དང་ཁོང་གི་ཆབ་སྲིད་ཚོགས་པའི་གྲོས་ཚོགས་གོང་མའི་ནང་འབད་བརྩོན་གནང་བཞིན་ཡོད་པ་རེད། ཀྲམ་གྱིས་འོས་འཕེན་པའི་གཡོ་ཟོལ་ལུང་འདྲེན་གནང་སྟེ། གལ་སྲིད་བྷའི་ཌེན་ཐོབ་པ་ཡིན་ན་སྤྱི་མཐུན་ཚོགས་པས་སྣེ་ཁྲིད་པའི་མངའ་སྡེ་གཞུང་ཁག་གིས་འོས་བསྡུ་བའི་ཚོགས་ཆུང་ནང་མང་མོས་འོས་ཤོག་མེད་པ་བཟོ་དགོས་པ་གསུངས་སྲིད་པ་རེད། ཀྲམ་འོས་བསྡུའི་དྲིལ་བསྒྲགས་ཀྱིས་གནས་ཚུལ་དེ་ཚོ་དགག་བྱ་གནང་འདུག། ལོ་200འི་གོང་སྒྲིག་འཛུགས་བྱས་པའི་འོས་བསྡུ་བའི་ཚོགས་ཆུང་ནང་མངའ་སྡེའི་ཁྲིམས་བཟོ་བ་ཚོས་རྒྱལ་ཁ་ཐོབ་པའི་ཚོགས་པ་ནས་འོས་བསྡུ་བ་འདེམས་རྒྱུར་མང་མོས་འོས་ཤོག་བེད་སྤྱོད་གནང་བ་དང་། དེ་རྗེས་མངའ་སྡེ་སོ་སོའི་མི་འབོར་གྱི་ཚབ་བྱས་ཏེ་གཞུང་འབྲེལ་གྱི་འོས་ཤོག་འཕེན་རྒྱུ་ཡིན་པ་རེད། མང་མོས་འོས་ཤོག་ལ་འགྱུར་བ་བཏང་བ་དེ་ཡིས་དམངས་གཙོ་ལ་མི་མང་གི་ཡིད་ཆེས་མེད་པ་བཟོ་རྒྱུ་ཡིན་པའི་སྐོར་དཔྱད་ཞིབ་པ་ཚོས་གསུངས་འདུག། And that you could see then enrage many of its citizens who had voted and དེ་ཡིས་འོས་ཤོག་འཕེན་པ་དང་གྲངས་བཤེར་བྱ་རྒྱུར་རེ་བ་བྱེད་པའི་ཡུལ་མི་མང་པོ་ཞིག་ཁོང་ཁྲོ་ལངས་རྒྱུ་ཡིན་པ་རེད། 2000ལོའི་སྲིད་འཛིན་འོས་བསྡུ་ཇོརྗ་ཌབ་ལུ་བུཤ་ལ་རྒྱལ་ཁ་ཐོབ་ཡོད་པ་གསལ་བསྒྲགས་གནང་བ་དང་། དེ་རྗེས་ཡང་བསྐྱར་2016ནང་ཌོ་ནལ་ཀྲམ་ལ་སྲིད་འཛིན་གྱི་འོས་བསྡུ་རྒྱལ་ཁ་ཐོབ་ཡོད་པ་གསལ་བསྒྲགས་གནང་བས། ཁོང་གཉིས་ཀ་རྒྱལ་ཡོངས་ནང་མང་མོས་འོས་བསྡུ་ཕམ་ཉེས་བྱུང་བའི་རྗེས། འོས་བསྡུ་བའི་ཚོགས་ཆུང་དེ་རྩོད་གཞི་ཆེ་རུ་ཕྱིན་ཡོད་པ་རེད། དམངས་གཙོ་ཚོགས་མི་མང་ཆེ་བས་འོས་བསྡུ་བའི་ཚོགས་ཆུང་དེ་མེད་པ་བཟོ་རྒྱུའི་འབད་བརྩོན་གནང་གི་ཡོད་པ་དང་། དེ་ཡིས་གྲོང་གསེབ་ས་ཁུལ་གྱི་མངའ་སྡེ་ཚོར་འོས་བསྡུ་བ་མང་བ་ཟུར་བཅད་བྱེད་ཀྱི་ཡོད་པར་སོང་། ཐད་ཀར་མ་ཡིན་པའི་འོས་བསྡུའི་ལམ་ལུགས་དེར་སྤྱི་མཐུན་ཚོགས་པས་རྒྱབ་སྐྱོར་གནང་གི་ཡོད་པ་རེད། So that means candidates have to try to appeal to a much broader, wider segment of the American དེ་ཟེར་དུས་གྲོང་ཁྱེར་ཆེ་ཁག་ནང་འགྲོ་རྒྱུ་དང་དེར་འོས་བསྡུའི་དྲིལ་བསྒྲགས་གནང་རྒྱུ་ལས་འོས་མི་ཚོས་ཨ་རིའི་མི་འབོར་གྱི་རྒྱ་ཆེ་བའི་ས་ཁུལ་ནང་རེ་སྐུལ་བྱ་རྒྱུའི་ཐབས་ཤེས་གནང་དགོས་ཡོད་པ་རེད། སྦྲག་ཐོག་ནས་འོས་ཤོག་འཕེན་རྒྱུའི་ཐོག་འོས་བསྡུ་བའི་ཚོགས་ཆུང་གིས་རྩོད་རྙོག་གསར་པ་འདིའི་རྒྱལ་ཁ་ངོ་མ་ཐོབ་མཁན་ཞིག་ཐག་གཅོད་བྱ་རྒྱུ་མིན་པ་དཔྱད་ཞིབ་པ་ཚོས་འགྲེལ་བརྗོད་གནང་བ་དང་། དེ་འདྲའི་སྐབས་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་སྲིད་འཛིན་རྗེས་མ་འདེམས་རྒྱུར་གྲོས་ཚོགས་བསྡུ་སྐོང་གནང་རྒྱུ་ཡིན་པ་རེད།